ཧེ་ལོ། ཚང་མ་ལོ་ལ་good morning། ད་ང་དང་འདྲེར་ང་རང་གཉིས་ད་ལྟ་ཡང་མར་འགྲོ་དེ་ད་ལྟ་དེ་བྷི་རེག་ཕ་སི་ཅིག་ཟ་ར་ཡ། ས་ཆ་རང་འཇགས། དུག་ལོག་རང་འཇགས། ས་ཆ་རང་འཇགས་རེད། དུག་ལོག་རང་འཇགས་རེད། ཚང་མ་རང་འཇགས་རེད། ད་དུག་ལོག་ཅན་བྱས་འགྲོ་ཁྱི་མེད་ཡ་ཡ། ཨ་ནི་དེ་ནས་ཌའི་རེག་དེ་ནས་འགྲོ། ང་ད་ཨུ་བར་མངགས་ཡིན་པ། ཨུ་བར་དེ་སྒུག་བསྡད་ལམ་སང་སླེབས་ཡོད། ཨུ་བར་ཅིག་སྒུག་ཨ་ནི་བྷི་རེག་ཕ་སི་ཟ། ཨ་ནི་དེ་རྗེས་ལ་NCC་མ་རེད་ད། ཨེར་ཕོར་སི་ལ་འགྲོ་ཡ་རེད། མདང་དགོང་ང་ཚོ་ཅ་ལག་རག་ཡོད་མ་ར། ཨ་ནི་ད་རིང་ཨེར་ཕོར་སི་ལ་འགྲོ། ད་རིང་རྫོང་ཁ་དོ་མེད་ཅིག་ལྟ་ཡ་ར། ཨ་ནི་ཅ་ལག་ཞིག་ཉོས། ཨ་ནི་དེ་རོ་ཡལ་མར་ལ་འགྲོ། ཚང་མ་བྱས། ཨ་ནི་ད་རིང་འོ་འདི་ལས་ཀ་འདི་རེད། གཅིག་ག་ལ་ཞོགས་པ་ལངས་དུས་ཡ་ཡང་ང་ནི་ཕོ་བ་ཡོད་སུ་སྐད་ཅིག་ཕོ་བ་ལ་འོ་རེ་ཁ་ལ་འོ་ད་ང་དེ་ཡོད་ན་ཅི་སྟེ། འདི་ནམ་རྒྱུན་རྟག་པར་ན་བསྡད་དུས་ཡ། མང་ཆེ་ན་ཡོད་ང་ནི་ང་རང་དངངས་སྐྲག་སྐྱེ་གི་འདུག་ཡ་ཡ། ད་ལྟ་ནས་ད་དེ་ཅེག་འགྲོ་མ་ཕྱིན་ན། དེ་མ་ན་ཚ་རོ་རྙིང་པ་རོ་ཆ་ན་རོ་དྲན་ཡས་ཇོ་སེམས་པ་ན་ང་ག་དུས་ནས་གཅིག་ན་ན་ཡ་ལམ་སང་འོང་ཕྱིན་འདུག་དངངས་སྐྲག་ཡོད་གི། འདི་ན་ཨ་ནི་ཞི་མེད་སྐྱབས་ཕྱིན་འདུག་ཡ། ཕོ་བ་ན་ཨ་ནི་ཞི་མེད་སྐྱབས་ཕྱིན་འདུག་ཨ་ནི་ཤེས་ཤེས་ཡིན། ང་རང་ཧ་གོ་གོ་ན་རེ་མེད་ཟེར་ཡ་མི་འདུག་ང་ལོ་ཞིག་རེད་ད་དེ་ང་ཨུ་བར་སྒུག་བསྡད་ཡོད། ཡ་ཨན་ཏིང་ནིང་ཞིག་གོ་ཚང་མ། འདི་ལམ་ཁ་དེ་ཕྱི་ལོགས་མི་འདུག་པ། དབྱར་ཁ་ལ་ཡིན་རྒྱུ་ཟེར་ཏེ་ཁོ་ཚོ་གྲང་སུབ་སུབ་འགྲོ་རེ་ཞིག་དང་། གྲང་ཅུ་དང་འདྲ། གྲང་སུབ་སུབ་འགྲོ་བྱས་ལ། འདྲེ་དང་སྙིང་རྗེ་དང་ན་དེ་ཕོ་བ་སུབ་རྒྱ་དུ་བྱུང་སོང་ཞོགས་ཀས་ནས་དང་། འོན་ཏེ་གི་སྐྱུག་མི་འདུག་ས་སྙིང་རྗེ། འདྲེ་དང་ང་ལ་ཁ་ལ་སོང་ཀེན་ཊིན་ན་ཁྱེད་རང་སྐྱུག་བྱུང་ས་དང་ང་ད། ང་སྐྱུག་བྱུང་ན་ང་ཅ་ལག་གར་འགྱོ་ང་ཧ་གོ་ས་མ་རེད། ཅ་ལག་བསྡམས་མ་ཐུབ་ཧ་གོ་ས་མ་རེད། ད་ངས་འདྲེ་གར་ཟ་བ་ན་ལ་ཟེར་ད་དེ་ཨེ་འདྲ་སུབ་རྒྱག་ན་ར། ཨིད་ལི་ཟ་ལ་ཡ་ར་ཨིད་ལི་ཡ་ཡོད་དོ། ཀི་སི་རི་བཱད་ཟ་ཤ། ཀི་སི་རི་བཱད་ལ་སྔ་མོ་དེ། ཁྱེད་རང་གར་འདེབས་པ་ཡོད་ན་འོང་འདི་ཟ་ཡ། ཡ་ཡ་ཨ་ནི་རྣམ་པ་ཚོ་སྟོན་གྱི་འདུག་བྱེད་དགོས་ར། ཁ་རེ་ཨེར་ཕོར་སི་ཀེན་ཊིན་སླེབས་ཚར་སོང་། དེར་པེ་ཤ་དེ་དེ་ཤི་ཡ་ད་ད་དེ། ཕྱི་ལོགས་སྒུག་དེར་རྐྱང་རྐྱང་རྐྱང་ཤི་ཡ་ད་རེས་བོད་པ་མི་འདུག་ཨ། ཡ་ཡ། དེ་རྐྱང་ལན་ཏིན་སྒུག་དེ་ད། འདི་ལ་རུ་ཨེ་འདི་འགྲིག་དེ། དེ། དེ་ལ་བང་ཨེ་འདི་འགྲིག་འདུག་ནི། ད་ང་ཚོ་ཅིག་བེག་ལ་སི་དེ་རེད། འདི། རུ་འདི་དེ་ད། རྒྱ་ཡོད་རྒྱ་གོ་རྒྱ་ཆོག་ཡོད་ན་མེད་ན་གང་ཞིག་ར་ཡང་ཐེབས་ཏེ་རྒྱ་ཡིན་པ་ཡང་ཡག་པོ་མི་འདུག་རྒྱ་ཆོག་མེད་ན་ན། ང་ཚོ་ཡ་རོ་ཡལ་མར་ལ་དེ་སླེབས་ར་དེ། ཨེར་ཕོར་སི་གང་འགྲོ་ར་ཨེར་ཕོར་སི་འགྲོ་ཚར་ཡོད་རྗེས་ལ་རོ་ཡལ་མར་སླེབས། དེ། ཆེན་པོ་ཡོད་དང་། ད་ངས་རྣམ་པ་ཚོ་ལ་ཚང་མ་སྟོན་གོ་ལོ། ཨེ་རི་ཡ་ཡོད་ཆེན་པོ་ཉི་མ་ཌི་ཀེ་ཐི་ལོན་ཡོད་རྙིང་པ་ཅིག་ཡོད། འོན་རེ་ཞིག་གལ་སྲིད་རྣམ་པ་ཚོ་ཧ་གོ་གི་མེད་ན། ཉི་མ་ཉི་མ་རྙིང་པ་ཅིག་ཡོད་འོན་རེ་ཞིག་དེ། དེ་ཨེ་འདི་ཆེན་པོ་དེ་དེ། རོ་ཡལ་མར་ལ་ས་དེ་ས་དེ་ནས་འདི་གམ་ཐང་དེ། ཨེ་འདི་ཆེན་པོ་ནང་ལོགས་སྣ་འཛོམས་གྲས་ག་རེ་ཡིན་ནས་འདུག་ད། ད་ང་ཚོ་དེ་ཅ་ལག་དེ་ཉོས་ཡིན་པ་ཉོས་ཚར་ཡིན། ད་ནང་ལོགས་ད་རྒྱ་མི་ཡོད་ཡ། ནང་ལོགས་རྒྱ་ར་ཡང་ཅིག་ལེགས་རེད་བསམ་ས་འོན་ཏེ་དེ། ང་ཚོ་ཅ་ལག་དེ་ཚོ་ཚང་མ་ཉོས་ཚར་རེད་དེ། འདི་ནང་ལོགས་དེ། ཡ། ཨོ་ད་དེ་ད་ང་རང་གི་ལས་ཀ་ཨོ་ཚར་རེད་ཡ། ཨ་ནི་བསྟན་འགྲོ་རུམ་ནང་འགྲོ་དེ་དེ་ཅ་ལག་ཚང་མ་འདིར་དེ་མི་གསུམ་ཡོད་དོ་དེར་ཁ་དོ་ང་དེ་དོ། ད་ཁ་ལ་འབྲེལ་ཡོད་ད་དེ་ཀེ་ཊི་སི་ཊི་རི་ཊི་ལ་འགྲོ་ཡིན་ཟེར་ར་ཡ། ཁ་དེ་ད་ང་བསྟན་འགྲོ་རུམ་ནང་ཉལ་བསྡད་དེ་ཡ། ཁ་དེ་ན་གཟུགས་པོ་བདེ་བོ་མི་འདུག་ན་དེ་ཞག་གོ་ཡ་ན་དེ་ཁོ་ཁོ་ལ་ཨེ་འདྲ་ཞིག་ན་ཚོ་ཚུགས་ཀྱི། འོ་དེ་གི་ད་ཨ་ནི་རུམ་ནང་རེ་སི་ཊི་བསྡད་འོ་དེ་ཁོ་རང་ཚོ་ཁོ་འགྲོ་སྙིང་རྗེ་ང་ཡི་བདེ་བོ་མི་འདུག་ཨོ་ད་དེ་འབྲེལ་གྱི་པེ་ཀིང་བྱེད་དེ་ཤག་ཅ་ལག་དེ་བེག་དང་། དེ་ཚང་མ་དང་། དེ། དེ་ཚང་མ་དང་དེ། རྗེས། འདིར་དེ་པེ་ཀིང་བྱེད་དེ་རེད་ད། ད་ཡ་ཡ་ལ་སི་ད་ཀ་མཚམས་ལ་རྟག་པ་ཡ་ཡ་ཁ་ལག་རོགས་པ་བྱེད་ཐུབ་མི་འདུག་ད་ང་རང་ན་དེ་ཤ། ཡང་གྲོད་ཁོག་བཤལ་སྐྱུག་ཕོ་བ་ན་བྱེད་ཐུབ་གང་ཤང་མ་ས། ག་རེ་བྱེད་ན། ཨ་མ། རྟག་པ་ཡིན་འདིར་ཤི་ད་འདི་ལོ་དེ་གསར་བ། ལོ་གསར་བ་སླེབས་པ་ནས་ཕྱིན་ང་ཅིག་ན་ན་རོ་ཞིག་བསྡད་སི་ད། དངངས་སྐྲག་ར་ཞིག་སྐྱེས་འདུག་ད་ལྟ་ཡང་ལས་ཀ་ཚང་མ་ཚར་ཚར་ར། ད་ཡང་འདི་ཚང་མ་པེ་ཀིང་བྱེད་ཡང་ག་རི་ནང་བླུགས་ཆོག་ར། དུས་ཉི་མ་དུས་ཚོད་དེ་ཏག་ཏག་ང་ན་ཡ་ཆོག་ཅིག་ན་ན་ནི་ང་དེ་ཡོད་འདི་ཆ་ཡོད་ཁ་ལོར་གཟུགས་པོ་ཡོད་ཝིག་ཆ་ཡོད་འགྲོ་ཡ། ཨ་ནི་ཉོབ་ཏོ་ལས་ཀ་ཅིག་བྱེད་ངེས་གྲུང་མི་ཐོག་ཡ། འོ་ནི་རོ་ཆེ། ད་ནང་ལོག་འགྲོ་ཡིན། ད་བརྙན་ཐུང་གི་མང་མང་པོ་བཟོས་ཐུབ་མ་སོང་ཡ། གཟུགས་པོ་ན་འགྲོ་ཆེ་ར། ཡ་ཡ་ནི་ངས་ཏིང་ཏིང་བྱེད་གོ་ཅེ། Tomorrow. གང་ག་དོ། ལ་ཀྲུ། ལ་ཀྲུ་དེ་རེད་དེ་དེ། ལ་ཀྲུ། ལ་ཀྲུ་དེ་མ་རེད། ལ་ཀྲུ་དེ། ལ་ཀྲུ། ལ་ཀྲུ་དེ་ལ་ཀྲུ་གོ་ལ། ལ་ཀྲུ་ལེ་མི་ལེ་ད་ན་ལ་ཀྲུ་ལུ་མི་འདུག་པ་རི། པ་རི་དེ། ཨ་ནི་དེ། ད་ད། ང་ཚོ་འདི་སོ། མདང་འོ་དེ་ཁིལ་སྤྲད་ཕྱིར་ཉོས་ད་དོ་དེ། ཁིལ་སྤྲད་ཕྱིར་ཉོས་ད་བྱ་དེ་རྐང་པ་དོ། ད་ད་མིང་ཟ་དེ་ཤི་དེ། འདི་ཟ་ཡོད་ན་ཟ་ཡོད་ཀྱི་ར་ང་ཚོ། ཨ་མ་ད་དེ། ང་ཚོ་ནང་ལ་ཁྱི་གསུམ་དེ་འདུག་ཨ་ནི་ཁྱི་ཞི་བ་ལྔ་བོ་ཟ་ད་འདྲ་ཟ་མ་རེད་དེ། ཁྱི་ཁོ་རང་གཉིས་ཟ་གི་མེད་ཟ་དེ། ཞི་བ་ཁོ་རང་གཉིས་ཟ་ན་ཀྱ། ཝ། ཟ་མ་རེད་ཟ་ལ་དེ། འདི་ཆག་པ་ཟ་ཟ་བ་འདི་གཉིས་ད་དེ་བ་རེ། ཡིན་ཅེ། ཡག་ཤོས་དེར་དེ། ཟ་གི་རེད། ཟ་གི་མ་ར་དེ། འདི་ཁྱི་ལ་སྟོན་ད་མོ་ཁོ། ད་ཁྱི་ལ་ད་དེ་མགོ་ད་དེ་ཤ་ཤ་ད། མགོ་ད་རྐང་པ་ཡིན། དེ་ད། ཡེ་ཤེས། Dear, dear, happy birthday. ཚ་མི་འདུག་པོ་ཡིན་ཀ་དེ། ཡེ་ཤེས། ད་ནི་ཚ་མི་འདུག་ད་ད། ཚ་མི་འདུག་ཨ་མ་ཀེ། ཡེ་ཤེས་ཅིག་ཅིག་ཀེ། འདིར་ཤེས་བྱ། ད་བེ་བི་ཨ་ནི་དེ་ཟ་གོ་མ་ར། བྱ་དེ་རྐང་པ་ཟ་གོ་མ་ར། རེད་རེད། ཁོང་ཚོ་གར་འགྲོ་འདུག་ད། སེམས་ཅན། སེམས་ཅན། སེམས་ཅན་མ་རེད། ནི་ཁྱོད་སེམས་ཅན་མ་རེད། ང་སེམས་ཅན་ད་རེད། ང་སེམས་ཅན་ཡག་རེད། ཁོང་ཚོ་སེམས་ཅན་སྡུག་པ་དེ། ཡ། སེམས་ཅན་ཡག་དང་སྡུག་པ་ལ་ག་རེ་ཁྱད་པར་ཡོད། ཤ་ཟ་ཤ་ཟ་མ་རེད། ཤ་མང་སོགས་ཤ་ཟ་དང་མ་ཟ་ལ་སེམས་ཅན་ཁྱད་པར་རེད། ཨ་ནི་ཁྱོད་བ་ཕྱུགས་ཡིན་གྱི་རེད། ཁྱོད་བ་ཕྱུགས་རེད། བ་ཕྱུགས་ཤ་ཟ་བ་རེད། བ་ཕྱུགས་ཁོ་རང་ཤ་ཟ་བ་རེད། བ་ཕྱུགས་ཤ་ཟ་བ་མ་རེད་དམ་ཁོ་ལ་ཡིན་གྱི། མོ་མོས་བླུགས་འདུག་གི་བ་ཕྱུགས་ཤ་ན་ཁོ་རང་ཤ་རེད། མོ་མོ་ཉང་སྐད་ཆ་རོ། མ་རེད། མོ་མོ་ཉི་མ་ཡ་མོ་མོ་རོགས་པ་བྱེད་དགོས་ར། ང་ཡ་བ་ཕྱུགས་ཁ་ལག་སྤྲད་རོགས། ཨ་ནི་ཡ་བི་རི་ཡ་ནི་རོ་བཟོས་ར། བི་རི་ཡ་ནི་ཤ་ཡོད་རྒྱུ་བཟོས་ཡ། ཤ་དེ་ལ་མ་ཤ་ན་བ་ཕྱུགས་ཤ་ན་བླུགས་ཤག་བ་ཕྱུགས་ཁོ་རང་ཟ་འགྲོ། མོ་མོ། ཨ་ནི་བ་ག་རེ་ཝང་གུ་ད་ཝང་གུ་དེ་རེད། སེམས་ཅན་མ་རེད་ཨ་ནི། ཨང་གུ། ཨང་གུ་སེམས་ཅན་ཡག་རེད། པི་ཅན་པི་ཅན་ཡ་གོང་ས་སེམས་ཅན་ལ་ཁ་ལ་འོ་མ་དེ་ལ་སེམས་ཅན་སེམས་ཡོད་རྒྱུ། སེམས་ཡོད་རྒྱུ་ར། འོ་འདི་ལ་སེམས་ཅན་ལ་འོ་ར། ར། ཨ་ནི་ཁྱོད་སེམས་ཅན་མ་རེད། ང་སེམས་ཅན་རེད། ངས་ལ་ས་དང་ཤོག་ར་ང་སེམས་ཅན་རེད། སེམས་ཅན་ལ་ཁྱོད་གཉིས་ཀྱི་མ་ག་རེ་ཁྱོད་ར། བསམ་བློ་བཏང་ཤོག་སེམས་ཅན་བསམ་བློ་བཏང་ཤོག་ཁོ་ཚོ་བསམ་བློ་བཏང་ཤེས་ར། ཨ་ནི་བསམ་བློ་བཏང་མ་ཤེས་ན་ཁོ་ཚོ་འདི་ཁ་ལག་རེད། འདི་ཁ་ལག་མ་རེད་ལ། འདི་ཟ་ཡ་ཡོད་རེད། འདི་ཟ་ཡ་མ་རེད་ལ། ཁོ་ཚོ་ག་འདྲ་ཟ་གོ། དེ་ཚོ་ཧ་གོ་གོ་ཁོ་རང་ཚོ། ཁོ་རང་ཚོ་འོ་འདི་ཧ་གོ་འདུག་ཨ་ནི་ཁོ་ཚོ་ལ་འདི་ཧ་གོ་འདུག་ཨ་ནི། བསམ་བློ་བཏང་ཤེས་འདུག་ཁོ་ཚོ་ཧ་གོ་འདུག་ཆུ་ཆུ་ང་ཡང་ཌི་བེཊ་འགྲོ་དེ་ལ་མ་གོ། དངོས་གནས་རེད། ཀཊ་ཀཊ་ཀཊ། ལ་ལ། ཝའི་རས་ཀཊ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 ། ཀཊ་ཡོད་མ་རེད། ཀཊ་མི་འདུག་ཀཊ་ཡོད་མ་རེད། ད་རང་ལི། ཡུ་ཊུབ་ན་ལི། ད་ང་ཡུ་ཊུབ་ཐིང་མ། ཡུ་ཊུབ་ན་ལི་རེད། ལས་ལི་ཇུ་རང་རེད་ལ་ད་ད། ཨ་ནི། ཏཱ་ལའི་བླ་མ་བོང་བུ་དེ་ལེགས་ད། མི་ག་ཅི་མཚན་ཉིད་ཤར། མི་ག་ཅི་མཚན་ཉིད་ག་རེ། མ་ཤི་དོན་གོ་མིའི་རིགས་སུ་གནས། མིའི་རིགས་སུ་གནས་མ་ལ་ན་ཡ་ཨ་ནི་སེམས་ཅན་འདྲ་མི་འདྲ་ལི། ཡ། ཨ་ནི། ད་སྒོ་ཕྱུགས་དུད་འགྲོ་དང་ད་ང་ཚོ་མིའི་དཀྱིལ་མ་ལ་ད་འདི་ཁྱད་པར་ཡོད་ར་ད། ང་ཚོ་བསམ་བློ་བཏང་ཤེས་དགོས། བསམ་བློ་བཏང་ཤེས། མ་ཤི་དོན་གོ་གོ་ར། ད་སེམས་ཅན་གྱི་དོན་གོ་གོ་མ་ར་འདི་ཡིན་ར། དོན་གོ་གོ་སེམས་ཅན་ངས་སྔོན་ལ་ས། མ་ཤི་དོན་གོ་མིའི་རིགས་སུ་ན་མིའི་རིགས་སུ་གནས་དགོས། ཞེ་ད་མི་བྱ་བ་མ་ར་ད་བ་ཕྱུགས་གོ་ར་ཆོས་ལ་དང་ཆོས་དྲུག་དང་ནི། ཁྱེད་ཚོ་གཅིག་པ་རེད། མ་ཤི་དོན་གོ་མིའི་རིགས་སུ་གནས་པ་ཡིན་ན་དེ་ནི་མི་ར། མི་རེད། མ་ཤི་དོན་གོ་འདི་མེད་ན་ར་མི་མ་ར། ཨ་ལ་ནི་ལྐུགས་པ་སྐད་ཆ་བཤད་མ་ཐུབ་མཁན་དེ་ཚོ་ག་རེ་མི་མ་རེད། ཁོ་ཚོ་མི་ར་མིའི་རིགས་སུ་གནས་དགོས་ར་ནི། ཨོ་མིའི་རིགས་སུ་གནས་དགོས་ར་ནི་ཁོ་མ་ཤེས་མ་ར་ནི། མ་ཤེས་ན་རེད་མ་ཤེས་ན་རེད་མིའི་རིགས་སུ་གནས་དགོས་ར་འགྲིག་གོ་རེད། མ་རེད་མ་ཤེས་མ་ད་ནི་ཁོ་ཚོ་གི། མ་ཤེས་མ་དོན་མིའི་མཚན་ཉིད་ག་རེ། མ་ཤེས་དོན་གོ་བ་མིའི་རིགས་སུ་གནས་པ་དང་། མ་ཤེས་པ་གོ་གུ་དང་། དོན་གོ་བ་གོ་གུ་དང་། མིའི་རིགས་སུ་གནས་པ་ཡིན་པ་ཅིག་གོ་གུ་དང་། དེ་འདྲའི་གསུམ་འཛོམས་ན་ཨ་ནི་མི་ཆགས་ཀྱི་དང་། ཨ་ནི་ལྐུགས་པ་དང་སྐད་ཆ་བཤད་མ་ཐུབ་མཁན་དེ་ཚོ་དང་ཨ་ནི་མི་ཡིན་གྱི་མ་རེད་ད། མི་གསུམ་འདི་ཚིག་གསུམ་ཞུ་ད། གསུམ་འདི་རང་མགོ་ཡོད་ལ་འོ་མ་རེད་ད། འདི་ཚོ་སང་ནི་གཅིག་གྲུབ་ན་འགྲིག་གོ་མིའི་རིགས་སུ་གནས་ཡོད་གོ་སེ་སེ། ཨ་ལེ། མ་ཤེས་དོན་གོ་བ་ཙམ་མ་ཤེས་དོན་གོ། མིའི་རིགས་སུ་གནས་པ་ད་དེ་ཚོ་གསུམ་ན་གཅིག་ཡོད་ན་མི་རེད། རེད། ཨ་ནི་འདི་ག་རེ་ཟ་ཨའུ་ནེ་ཙོ་རེད། ཨའུ་ནེ་ཙོ་ག་རེ་མི་རེད། ཨའུ་ནེ་ཙོ་མི་ག་ཡིན་ནི། མ་ཤེས་གི་ར་ཁོ། ཨོཾ་མ་ཎི་པདྨེ་ཧཱུྃ་ནི་མ་ཤེས་གི་ད་ཁོ། ཁྱི་ཚོ་ཝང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 ་རེད། ཁྱི་ཚོ་ཝང་ཝང་ཝང་རེད་ལ་ཤེས་གི་ད་ནི། འདྲ་བ་མི་འདྲ་འདི་ད། ཡ། འདི་མ་མ་ར་ཡ་ནི། འདི་མ་ཤེས་བ་རེད་ད་ར་ཡ་ཡིན་ན་བེ་ཡ། མ་བཤད་ལ་དོན་དག་གོ་ར། གོ་ཚུལ་དེ། དོན་གོ་མ་ར། དོན་གོ་མ་ར། ད་དོན་ཡིན་གྱི་མིན་དོན་གོ་གོ་ར། དོན་གོ་དོན་གོ་ན་ངའི་རིགས་སུ་གནས་གོ་ད་འགྲིག་ད། ད་རྩོད་པ་དེ་ཚ། ང་ཚོ་ད་ལྟ་ལས་ཀ་རོ་བྱེད་དེ་ཡོད་ར། ད་མང་ཆེ་རྣམ་པ་ཚོ་ཚང་མ་ཧ་གོ་གོ་འདི་ངེད་ལ་ང་ཚོ་བི་ཛི་ཡིན་བི་ཛི་ཡིན་ལབ་ཡོད་དོ་ཡ། འུ་འདི་ག་རེ་ལབ་ན་ད་ང་ཚོ་དེ་ལ་ཡོད་ཨ་ནི་ཡང་རང་ཚོ་གཞིས་ཆགས་རང་ལ་ཡོད་ཨ་ནི་ཀེ་ཧྥེ་ཅིག་བཅོས་ཡིན་འདྲེར་ང་རང་གཉིས་ཀྱི་ཡོད། ཀེ་ཧྥེ་དང་ཨ་ནི་འདི་ན་ཁ་ལག་དང་ཚང་མ་ཡོད་རྒྱུ་བྱས་ཙང་ཨ་ནི་ཇུས་མོ་ཧི་ཏོ་དང་ཚང་མ་ཡོད་རྒྱུ་བྱས་ཡ། ཤེག་དང་ཚང་མ་ཡོད་རྒྱུ་བྱས་རེད། ད་འོ་འདི་ད་དེ་འདི་ལ་ཡ་ཨ་ནི་ཁ་ལོ་ཅ་ལག་ཚོ་ཕར་ཚུར་སྒྲིག་འགྲོ་དང་ཅིག་ཡོད་ཡ་ཚ་ར་ཚེ་རེ་འགྲོ་མང་པོ་འདུག་ཡ། ད་ཏིས་ཏིས་སེ་ཊིང་འགྲོ་ད་ལྟ་ནི་ཏིས་ཏིས་མ་བྱས་ན་ཡོང་གི་མི་འདུག་ད་ལྟ་ཅ་ལག་ཚང་མ་མངགས་ཤར་ད་ལྟ་ཆ་ག་ད་སླེབས་ཡོད་མ་རེད། ཏིས་ཅིག་ཡོད་རེད་ཡ། འོ་འདི་ཚོ་ཕར་ཚུར་སེ་ཊིང་མགྱོགས་པོ་ཡོང་མ་བྱས་ན་དུས་ཚོད་འདི་ཚོ་ང་ཚོ་སྒུག་གི་མི་འདུག་དུས་ཚོད་མགྱོགས་པོ་དཔེ་རྫོགས་འདུག་ཡ། འོ་འདི་གི་ད་ངས་རྣམ་པ་ཚོར་སྟོན་འོ་ར་ཏིས་ཅིག་དེ། ད་ཁོང་ཚོ་དེ་ནང་ལོགས་ལས་ཀ་རོ་བྱེད་དེ་ཤག་ད་དེ་ད། འབྲེལ་གྱི་ཨེ་འདི་ང་ཤ་ད། ཨེ་འདི་ཆུང་ཆུང་ཅིག་བབ་རེད། ཆུང་ཆུང་མ་རེད་ད་འབྲེལ་དེ་ཏག་ཏག་ཉེ་པོ་རེད་དེ། ལྷོད་ལྷོད་དེ་ནི། ད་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 ད། དེ་རེད་དང་པོ་དེ་རེད་ཆུང་ཆུང་མ་རེད། མ་རེད་དང་པོ། ཙ་ཙ། ཁ་ལོ་ཡེ་ན། ལོ་ཡེ་མ་རེད་ས་དེ་དེ། ང་ཚོ་ཐབ་ཚང་དེ་འདིར་ད། རོབ་ཅིག་སྟོན་ར་རྗེས་ལ་ཡང་གཡས་གཡོན་ཚང་མ་ཚ་ཚ་ན། གཡས་གཡོན་ཚང་མ་རྗེས་ལ་ཡ་ཚང་མ་ཟེར་དུས་ནི་ཧ་གོ་ར་དེ། ད་ང་ཚོ་ཡི་ཕྱི་ལོགས་ནང་དེ། ཕྱི་ལོགས་མིན་ས་ནང་ལོགས་ལ་ར་ད་ལོ་ཀེ་ཧྥེ་ནང་ལོགས། འོ་ས་ཆ་ཆེན་པོ་ར་ད་དེ། ནང་ལོགས་ཡིན་དེ་ཤེར། དེ་ཀའུན་ཊར་དེ་ད་ཇུས་ད་ཀའུན་ཊར་ཚང་མ་དེ་སུ་རེད། ཨ་ནི་སྒང་ལ་ཆད་སྒང་ལ་རུཕ་ཊོབ་ཡོད་ད་ལོ་རྣམ་པ་ཚོ། འདི་ག་ལ་ཡ་ཨ་ནི་ང་ཚོ་གི་ཀེ་ཧྥེ་དེ་ནང་ལོགས་ལ་ནང་ལོགས་བསྡད་ས་དང་ཨ་ནི་ཕྱི་གི་སྒང་ལ་ཡ་རུཕ་ཊོབ་བསྡད་ས་དང་ཚང་མ་ཡོད་ད་རྣམ་པ་ཚོ། གང་མང་མང་ཕེབས་རོགས་གྱིས་ལབ་ནས་ཞུས་ར། ཨ་ནི་གོང་ཚད་ནས་ལེན་པོ་ཅིག་ཡོད། ཆེ་དྲགས་རྒྱུ་ཆེ་ཆེ་དྲགས་རྒྱུ་མེད་རྒྱུ། ཆུང་ཆུང་དྲགས་རྒྱུ་མེད་རྒྱུ་ཅིག་ཡོད། ཁ་ཅིག་ན་ང་ཚོ་པས་ཡང་འདི་ལ་ཡང་ཁང་གླ་ཡང་སྟེར་བ་ར་ཁང་གླ་པས་དེ་འདི་སྟེ་ཅ་ལག་ཚོ་ནི་ཆེ་འདི་སྟ་ཡང་འདི་སྐོར་ར་ཡ་འོ་འདི་ཡོད། གོང་ཆེན་པོ་ཆེན་པོ་རྒྱག་མེད་རྒྱུ་ཆུང་ཆུང་ཆུང་རྒྱག་མེད་རྒྱུ་ཏག་ཏག་ཅིག་ཡོད། མི་སྤྲད་ཐུབ་ཡས་འགྲོ་ཅིག་ཡོད། འོ་ནི་འདི་རོ་ཅིག་རེད། ང་ཚོ་གི་དེ་མེ་ཌམ་ཨ་ལོང་རི། འདི་རོ་ཁྲི་དང་ལྷག་དཀར་ག་ཅིག་དེ་ལྷག་དཀར་ག་ཅིག་ག་རེ་ག་རེ་ཡིན་མེད་འགྲོ་དེ་ཚང་མ་ཡོད། འདི་ཚོ་ཚང་མ་བྱ་རེད་ད་འདི་ག་ཆང་ག་བྱ་རེ་རེད། འབྲེལ་གི་དེ་ལས་བྱེད་དེ་ཤི་ད། ད་ག་ཚད་ལོ་ག་པར་ཚང་མ་དང་གུ་རུབ་གུ་རུབ་གུ་རུབ་ལོགས་སུ་ཡོད་འགྲོ་དེ་ནི་ཡོད་ཡོད་རོ། ཡ། རྣམ་པ་ཚོ་ད་དེ་རིང་དོ། ང་ཚོ་ཁ་སང་ད་ལྟའི་ད་ནི་ཁང་པ་ནང་ལོགས་གཏོང་བར་དོ། ད་འདི་ག་ཅིག་དོ་ང་ཚོ་ད་ནང་ལོགས་ལ་པར་དང་མང་པོ་ཅིག་བཤུས་ཡོད་དོ། ནས་པར་ཏིས་ད་ཁ་སང་ཉིན་བརྙན་ཐུང་ནང་རྣམ་པ་ཚོ་གཟིགས་སོང་། ད་དེ་རིང་ང་ཚོ་གི་གུ་རུབ་གུ་རུབ་གུ་རུབ་ལོགས་པ་དབྱེ་བ་སྤེལ་ཡིན་ར། འོང་དེ་རྣམ་པ་ཚོ་སྟོན་འོང་ར། ཨ་ནི་གཞན་པ་ད་དེ་རིང་དེ་སྟོན་འོང་ཟེར་ར། ཨ་ནི་ད་མགྱོགས་པོ་ང་ཚོ་གི་ངོས་ནས་ད་ག་རེ་ཐབས་ཤེས་བྱས་ཡོད་ན་ལོ་གསར་གྱི་སྔོན་ཡར་ལོ་གསར་དུ་ཚར་བ་དང་འགོ་བཙུགས་བསམ་སྟེ་ར། ཨ་ནི་འདིའི་ནང་ལ་རྐུབ་བཀྱག་དང་སོ་ཕ་དང་དེ་ཚོ་རེ་ཌི་མེད་ང་ཚོ་ཉོས་མེད་ར། དེ་ཚོ་མི་མང་ཚོ་ཡང་དེ་ལ་སུ་སླེབས་ཡིན་ན་ར་ཅིག་བསྡད་པ་ཡིན་ན་ར། ཨ་ནི་སྐར་མ་10་དེ་ཡིན་ན་སྐར་མ་15་ཆུ་ཚོད་ཕྱེད་ཀ་ག་ཚོད་བསྡད་པ་ཡིན་ན་ར་ཅིག་ཀོམ་ཕོར་ཊེ་བལ་ཡོང་ཡ་དང་དེ་སྐྱིད་པོ་ཡོང་ཡ་ཆེད་དུ་ད་ང་ཚོ་གི་རྐུབ་བཀྱག་དང་དེ་ཚོ་ག་རེ་ཡིན་ན་དང་ཅིག་ཀོམ་ཕོར་ཊེ་བལ་དང་ཅིག་ཡག་པོ་ཅིག་དུས་སུ་མངགས་བཞག་ཡོད་ར། ད་དེ་ཚོ་ཏིས་ཅིག་རག་ཡ་ཏིས་དཀའ་ལས་འདུག་ར། འོང་འདི་གི་ནི་དུས་ཚོད་ཏིས་ཅིག་འགོར་ས་རེད་ར། ཨ་ནི་ཡང་བསམ་སྲིད་པར་དོ། འདི་སྔོན་ནས་གྲ་སྒྲིག་བྱེད་དགོས་ར་བསམ་སྲིད་པར་དོ། ཡིན་ན་ང་ཚོ་འདི་ནས་ད་གྲ་སྒྲིག་བྱེད་རག་ཡོད་མ་རེད་དོ། ཏ་རིག་17་ལ་ང་ཚོ་འགྲོ་ཡ་རེད་དོ། མོན་གྷོ་འགྲོ་ཡ་རེད་དོ། ཡིན་ན་ཏ་རིག་16་ལ་ཨ་ནི་ཏ་རིག་16་ཉིན་མོ་འདི་ལ་གླིང་རིན་པོ་ཆེ་གིས་དགོངས་རྗེས་དུས་སུ་གནང་འདི་བྱེད་དུས་ཙམ་པ་ལ་ཨ་ནི་གཞི་ནས་ད་དུས་སུ་ང་ཚོ་སུམ་མདོ་དང་དེ་རུ་འགྲོ་དུས་ཙམ་པ་ང་ཚོ་རོགས་པ་དེ་ཚོ་ནི་ད་ཨ་འདྲས་རོ་ལ་སོགས་ཡ། ཨ་ནི་ཐོབ་ཆོག་ག་རེད་དེ་ལྟ་ག་ལེ་ཁ་ཅིག་ན་ན་ནང་འགྲམ་རེད་ག་རེ་ཡིན་ན་ད་དེ་ཞིག་ཡག་ཡོད་དོ། འོང་འདི་གི་ད་བསམ་བློ་བཏང་དོ། ཨ་ནི་འདི་ལྟ་ག་ལེ་དེ་ཏག་ཏག་ཁོ་ཁང་པ་ཨ་ནི་ད་སྟོང་པ་རེད་ཤག་ཨ་ནི་འདི་ཅིག་ང་ཚོ་ལ་རག་སོང་ར། ང་ཚོ་ལེན་རྒྱུ་ཡིན་པ། ཁ་ཐུག་ཁོ་ར་ཐག་གཅོད་རྒྱུ་ཡིན་པ། ཨ་ནི་འགྲོ་གི་རེད། འོང་འདི་གི་ད་ང་ཚོ་ཅ་ལག་མངགས་ཡ་ད་དེ་ཚོ་ཚང་མ་རྗེས་ལུས་ཐེབས་སོང་ར། འདི་གི་ད་གལ་མི་འདུག་ར། ཨ་ནི་ལོ་གསར་ཚར་བའི་རྗེས་ལ་ད་ལྷོད་ལྷོད་བྱས་ནས་ད་འདུག་ཟེར་ནས་འདི་བྱས་ཡིན་ར། དང་པོ་ད་ང་ག་རེ་བསམ་སོང་ལབ་ན་ད་ཅིག་ཏ་རིག་1་2་3་ནང་ལོགས་ལ་ད་ཨ་ནི་ཅ་ལག་ག་ཚོད་རག་པ་དེ་གི་ད་ཨ་ནི་རྐུབ་བཀྱག་ག་ཚོད་རག་པ་དེ་གི་འགྲིག་ཨ་ནི་ཨོ་པན་བྱེད་འོ་བསམ་སོང་ར། ཡང་ཕྱོགས་སུ་མཐོང་མ་སོང་ད། ཨ་ནི་བྲེལ་ལ་བྲེལ་ལ་བྱས་ན་ར་ཨ་ནི་ཕྱོགས་སུ་མཐོང་མ་སོང་ར། འདི་གི་ད་གང་ཟག་འདུག་ཟེར་ནས་ཚ་ཟེར་ན་ར་ཨ་ནི་ལྷོད་ལྷོད་ཀྱིས་ད་འདུག་ཟེར་ནས་འགོ་བཙུགས་བཞག་འོ་བསམ་སོང་ར། མ་རེད། རེད་རེད། ཨ་ནི་འགྲོ་གི་རེད། ཨ་ནི་ད་ངས་ད་ནི་དེ་རིང་ང་ཚོ་བ་གི་པར་དང་གཟུགས་སྐྱོང་ར། ཏིས་ཀ་དེར་ད་ཡ་ཡ་དངོས་གནས་ལས་ཀ་བྱེད་ག་ལས་སྐྱོ་འགྲོ་ས་ས་ལ་བསྡད་ནས་ཁོ་ར་ལས་ཀ་བྱེད་དེ་ཤི་ན་ད་དེ། ཨ་ནི་པར་དང་ཤོས་དེ་འདི་རེད་དོ། འདི་ནང་ག་རེ་ཟེར་ན། Flag of Tibet། ང་ཚོ་བོད་པ་གི་བོད་དར་ལྕོག་རེད་དོ། བོད་དར་ལྕོག་བྱས་ཨ་ནི་འདི་འོག་ལ་ ད་དོ་ཅོག་འདི་ག་ཅིག་འགྲེལ་བཤད་བྱས། འགྲེལ་བཤད། དོ་ཅོག་འདི་ག་ཅིག་ཧི་སི་ཊོ་རི་རོ་འདི་ཟིག་དོ། ད་དེ་ངས་གུ་གལ་ན་ཁ་ཐུག་ཁོ་རང་ངས་སྟོན་རྒྱུ་རོ། ཡང་འདི་ན་ཡ་མ་ནོར་ཡོད་ན་ར་ཕལ་ཆེར་ནོར་འདི་ཡོད་མ་རེད་བསམ་གྱི་རོ། ཨ་ནི་ང་རང་གིས་ཕར་ཊ་རན་སི་ལེཊ་བྱས་ནས་ད་འདི་ཙམ་ལ་ཏག་ཏག་འགྲོ་གི་རེད་ཤག་ར། འདི་གི་འདི་ལྟ་འདུག་སེ་སྟོན་ཡིན་ར། འདི་སྟོན་དགོས་དེ་ག་རེ་ལབ་ན་ད་འདི་ལ་ང་ཚོ་འདི་ལ་ཕྱི་ལོགས་ནས་ཊུ་རི་སི་ཊི་དང་དེ་ནས་སླེབས་ཡིན་ན་ར་དེ་ཚོ་གི་ད་འདི་ག་ཅིག་དོན་དག་ཏིས་ཧ་གོ་ར། ང་རང་ཚོ་བོད་པ་ག་ཅིག་ད་དོ་ཅོག་རེད་ཤག་ལབ་ཡིན་དོ། འོང་འདི་གི་ད་ཨ་ནི་དང་པོ་པར་དེ་བཟོས་ར། འདི་ག་པར་སྦྱར་ན་ནི་དང་པོ་ནང་འཛུལ་བ་དེ་འདི་ཀ་བ་གང་དུ་སྦྱར་ཡིན་དོ། པར་གཅིག་བྱས་ན། ཨ་ནི་ད་འདིའི་རྗེས་ལ་ད་ང་ཚོ་ཀེ་ཧྥེ་དང་ཟ་ཁང་འདི་མ་སོང་ཙང་ད་འདི་འདི་དང་འབྲེལ་བའི་ཐོག་ཏུ་ད་ངས་པར་ཁ་ཤས་ཤིག་བཟོས་ཡོད་དོ། དེ། ད་འདི་ཚང་མ་ད་ཧྥེ་སི་བུག་ན་མཐོ་སྒང་གི་བུ་མོ་ལབ་ཡ་ཅིག་ངོ་དེབ་ནང་ལ་ཁ་བྱང་ཅིག་འདུག་འདི་ག་ནས་ངས་ཤུགས་འགྱུར་དོ། ཁོང་ཚོ་ལ་ཨ་མ་དང་སྤུ་གུ་དེ་འདུག་སེ་ནས་ཇ་བཟོས་ཏེ་འདུག་བྱས་ར། ཨ་ནི་འདི་རྗེས་ལ་ག་རེ། སྤུ་གུ་གཉིས་དེ་ནང་མི་ཡིན་དོ། ནང་ལ་ཨ་ནི་དེ་ཁ་ལག་ཟ་དེ་འཇོག་པའི་པར་བྱས་ར། ཨ་ནི་འདི་རྗེས་ལ་དེ་སྤུ་གུ་གཉིས་དང་དེ་ཁ་ལག་མཉམ་དུ་ད་ཁ་ལག་ཟ་ས་འདི་རྗེས་ལ་ད་ཞི་མི་མཉམ་དུ་རྩེད་མོ་རྩེ་དེ་འཇོག་དོ། འདིར་དང་འདི་པར་གསུམ་དེ་གུ་རུབ་གཅིག་ལ་སྦྱར་གྱི་རེད་དོ། འདི་ཚོ་གསུམ་དེ་ག་རེ་གུ་རུབ་གཅིག་ལ་རེད་ར། ད་དེ་ན་མང་པོ་སྤེལ་ཡོད་ད་ར། ད་དེ་རིང་བརྙན་ཐུང་འདི་ཅིག་འདི་ཆགས་ཡོད་ད་ར། ཨོ་ཁེ། ད་བོད་དོ་ཅོག་དང་ཨ་ནི་ཚུར་ཕྱོགས་དེ་ལ་འདི་བཞག་ཡོད་ནི། ནང་པའི་དོ་ཅོག་ནང་པའི་དོ་ཅོག་གི་ད་ཚོན་ཁྲ་འདི་ལྔ་འདི་ག་ཅིག་ད་འགྲེལ་བཤད་ད་འདུག་སེ་འདི་ག་བྲིས་ཡོད་པ། འདི་ཀ་བ་གཅིག་གི་ཟུར་ལ་སྦྱར་གྱི་འདུག་མང་པོ་འདུག་ཀ་སི་ཊོ་མར་ཚོ་སླེབས་པ་ལ་མཐོང་ཡ་ཆེད་དུ་འདི་གཅིག་བཞག་ཡོད་དོ། ལགས་སོ། ད་འདིའི་རྗེས་ལ་ད་ང་ཚོ་ཀེ་ཧྥེ་ནང་ལོགས་ལ་ད་དང་ཤོས་བར་གྱི་འདི་གང་འདི་ལ་ད་འདི་སྦྱར་ཡ་ཡིན་དོ། གོང་ས་མཆོག་གི་སྐུ་པར་དང་གོང་ས་མཆོག་ཞལ་མོ། ཞལ་ལག་མཆོད་དེ་འདུག་ད་སྤྱིར་བཏང་གོང་ས་མཆོག་སྐུ་པར་ཡོད་དོ། ནས་ད་འདི་གོང་ས་མཆོག་གི་ད་འདི་ལ་ཡང་ཞལ་ལག་མཆོད་དེ་འདུག་ཅིག་དོ། དམིགས་བསལ་འདྲ་བོ་ཅིག་དོ། འདི་གཅིག་ཏུ་སྦྱར་ཡ་ཡིན་ར། ཨ་ནི་འདི་རྗེས་ལ་གོང་ས་མཆོག་གི་བཀའ་སློབ་ཧེ་པི་ནེ་སི་ག་ཅིག་དོ། ཨ་ནི་འདུག་སེ་མི་ད་རྩོམ་ཡིག་ཅིག་ཡོད་དོ། འདི་འདུག་སེ་སྦྱར་ཡ་ཡིན་པ་འདི་ག་ལ། འདི་གི་རྗེས་ལ་ཨ་ནི་ཡང་གོང་ས་མཆོག་གི་རྗེས་འཇུག་ད་འདུག་སེ་འདི་བཀའ་སློབ་ཅིག་ཡོད་དོ། ཡང་འདི་བཀའ་སློབ་ཅིག་འདུག་སེ་བྱས་ར། ད་འདུག་ཚང་མ་ཡང་གུ་རུབ་གཅིག་ལ་འགྲོ་འདུག་ངས་གུ་རུབ་གུ་རུབ་བཟོས་ཡང་མ། འདི་རྗེས་ལ་བསྐྱར་དུ་ཡང་འདུག་སེ་གོང་ས་མཆོག་གི་ཡང་བཀའ་སློབ་ཅིག་ཡོད་དོ། འདི་འདུག་སེ་སྦྱར་ཡ་ཡོད་དོ། ངས་པར་འདི་འདུག་སེ་འདུག་ལ། ད་མིང་ཡོང་གི་ཡོད་ན་རེད་མེད་ན་རེད་དོ། པར་འདི་ཚོ་གང་ལ་ཡོད་དོ། ད་འདིའི་རྗེས་ལ་ངས་ག་ཅིག་ག་རེ་འབྲོག་པ་ག་ཅིག་དོ། ད་ང་ཚོའི་བོད་པ་ག་ཅིག་ཅིག་ཐུན་མོང་མ་ཡིན་པ་ཡིན་འབྲོག་པ་ཅིག་ཡོད་ར། ནོར་མ་འགྲོ་རེད་ཅིག་ལོས་དོ། ད་འབྲོག་པ་ག་ཅིག་དེ་རེད་དོ། འབྲོག་པ་ག་ཅིག་སེག་ཤན་ནང་ལོགས་ནས་ང་ཚོའི་ཨ་ནི་པར་འདི་ཡིན་དོ། འདི་པར་དེ་ཀི་པ་ལ་ནི་རེད། ད་འབྲོག་པ་ག་ཅིག་ད་བསྡད་ས་ཡོད་ན་ད་ཁང་པ་དེ་ར་དེ་གུར་བྱས་ར། ཨ་ནི་འདི་གི་རྗེས་ལ། འབྲོག་མོ། འབྲོག་པའི་བུ་མོ། འབྲོག་པའི་བུ་མོ་ཅིག་ད་འདུག་སེ་ནས་ང་ཚོ་ལྕི་བ་དང་དེ་ཚོ་དང་ཆང་ང་འདུག་སེ་ཡར་སྦྱར་སྦྱར་སྦྱར་དེ་འདུག་གོ། འདི་རྗེས་ལ་ཨ་ནི་འབྲོག་མོ། འབྲོག་པའི་བུ་མོ་གིས་དེ་ནས་ད་འདུག་སེ་ནས་འོ་མ་བཞོས་དེ་འཇོག་འབྲི་ལ་དང་གཡག་ལ་མ་དང་འབྲི་ལ་རེད་དང་འགྲོ། ང་གཡག་ལ་དེ་ཤི། ཨ་ནི་འདི་རྗེས་ལ་ད་འདི་ང་ཚོ་བོད་པའི་གི་ད་ཅིག་གཡག་ཐུན་མོང་མ་ཡིན་པའི་གི་ད་འབྲོག་པ་ག་ཅིག་ད་ཡོད་ན་མེད་ན་ཅིག་གཡག་ག་ཅིག་དེ་བྱས་ར། འདི་འབྲོག་པ་ག་ཅིག་སྡེ་ཚན་བྱས་ར། འདི་གི་རྗེས་ལ། ཡང་འདི། ཐུན་མོང་མ་ཡིན་པ་ཅིག་དེ། འདི་སྔོན་མ་ངའི་ནང་ལ་སྦྱར་ནས་བཞག་ཡོད་པ་དེ། རི་མོ། འདི་སྙིང་རྗེ་པོ་དཔེ་མཐོང་སོང་ངས། ཨ་མ་ལགས་ཅིག་གིས་འདི་སྤུ་གུ་ཅིག་ཁྲིད་ར་སྤུ་གུ་དེ་བཱ་བཱ་ལ་དོ། འདི་སྙིང་རྗེ་པོ་རེ་མཐོང་སོང་དོ། འདི་ཅིག་ལ་དེ། འབྲོག་མོ་ཆུང་ཆུང་ཅིག་དོ། གཡག་གཡག་མཉམ་དུ་འདི་འདི་དོ། འདི་པར་སྙིང་རྗེ་པོ་རེ་མཐོང་སོང་དོ། འདི་རྗེས་ལ་ད་ཀོ་ཧྥེ་དང་འབྲེལ་བ་ཐོག་ནས་དང་ཨ་ནི་ད་ཅིག་ང་རང་ཚོས་ད་ཨིན་ཇི་ཐོག་ནས་ད་ཚིག་ཁ་ཤས་ཅིག་ཡོད་དོ། ཨ་ལས་གཅིག་ལྷག་ཞིག་ད་དེ་བོད་པའི་ག་ཅིག་ད་ང་ཚོ་གི་ད་ཡོད་ན་མེད་ན་གཅིག་ལྷག་དཀར་ལ་དོ། ལྷག་དཀར་དེ་ལ་ག་རེ་ལྷག་དཀར White Wednesday བྱས་ར། Eat, wear, speak. འདི་ཆང་ས་ག་རེ་དེ་ཊི་བེ་ཊན་ལ་བྲིས་ཡོད་དོ། འདི་ཡང་གཅིག་དམིགས་བསལ་གྱི་རོ་མཐོང་སོང་ཡོད་དོ། འདི་ཅི་ལ་ག་རེ། Hard work is the formula for a success. སག་སེ་སི་ཆགས་ལ་དོ། ནི་ཧར་ཌི་ཝོག་དེ་ག་རེ་ཕོར་མུ་ལ་འདི་ནི་རེད་ལ་ཅི་དོ། ད་དེ། དེ་ན་འདི four things that for a success ལ་དོ། སག་སེ་སི་ཆགས་ལ་ག་རེ་གཅིག work and pray, think. ང་ཚོ་སྨོན་ལམ་10་དེ་ནི་འགྲིག་གི་མ་རེད་ཟེར་དོ། ལས་ཀ་དང་ཚང་མ་དེ་བྱེད་དགོས་རེད་ལ་ཅི་དོ། འདི་ཚིག་བཞི་བྱས་ལ། འདི་ཅི་ལ་འདི། སག་སེ་སི་ཆགས་ལ་ལམ་ཁ་གཅིག་རང་ཅིག་ཡོད་རེད་ལབ་དོ། དེ། There's only one way to success ལ། It is called hard work ལབ་དོ། སག་སེ་སི་ཆགས་ཡིན་ན་ཅིག་རང་གཅིག་མ་གཏོགས་ཡོད་མ་རེད། དེ་ག་རེ་སོ་སོ་ཧར་ཌི་ཝོག་བྱེད་དགོས་རེད་ལབ། ད་ཚིག་འདི་རེད་དོ། ད་ང་ཚོ་གྱང་ལ་ཐུག་ཅིང་སྦྱར་ཡོད་ལ། འདི་རྗེས་ལ་རྣམ་པ་ཚོ་ཐུག་ཅིང་སྟོན་དགོས་ར། ཨ་ནི་ག་འདྲས་འདུག་ར། རྣམ་པ་ཚོ་རྗེས་ལ་ཀོ་མེན་ཊི་ནང་སྤྲད་རོགས་བྱས་ལོ། ལགས་སོ། འདི་འདྲས་འགྲོ་གི་ཤག་ད། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དོ། ད་ཁོང་ཚོ་ཡ་ཆང་ལ་ཨི་ཁང་ཕུད་དེ་ཤག་དེ་ཧེལ་པར། ཝེ་ཧེལ་པར། ཧེལ་པར་ཡང་གདོང་པ་རོ་ཡིབ་ག་ཤག་དེ། ཁོང་ཚོ་ཡ་ཌི་སའིཌ་བྱེད་དེ་ཤག་ཅ་ལག་ག་རེ་ག་རེ་གར་དགོས་དོ་མི་འདུག་ལྟ་དེ་ཤག་དེ། ལས་ཡང་བྱེད་དེར་དེ་ནང་ལ་བུ་མོ་མང་པོ་ཡིན་ན་འོ་ནི་དེར་དེ། བུ་མོ་མང་པོ་ཡིན་ན་དེར་དེ་སྨྱོན་པ་རེད། ད་དེ། ཨོ་ད་དེ། ད་ཨོ་སར་ད་ཆང་ཁ་ལ་ག་རེ་ཚང་མ་རྫོགས་སོ་དེ། ད་ཆང་ཚང་མ་ཡིན་དེ་ག་རེ། དེར་ཨོ་སར་གོ་ཆ་ད་ད། ད་བར་དུ་ཨོ་སར་ཆ་ཤ་དེ། པར་ག་ཅི་ལས་ཀ་ཚང་མ་ཚར་ཤི་ད། ད་ལས་ཀ་གཞན་པ་ཡོད་རེད། རོབ་སྟོན་པ་ཡང་ཚང་མ་ད་ལྟ་སྟོན་རྒྱུར་ད་ལོ་ཨ་ད་དེ་གཞི་ནས་མང་པོ་ལྷག་རྒྱུར་ལྷག་ཡོད་ད། དེ་ཅོག་པོ་སྦྱར་ཤར། ལས་ཀ་ཞུ་བྱེད་སྲིད། ཨོ་ད་ད་ཡོ་ཡ་ལས་ཀ་འདི་ཚོ་ཚར་སོང་ད་ཨོལ་མོ་སི་ཚར་ད་ཡོ། ད་ད་ནང་འགྲོ་ཡིན་འདྲེ་གྲོགས་ན་དེ་ཤི་ལ་སོ་ཡོ། འགྲོ་ཡིན་ད། ང་དེ་ཤི། ཨ་ནི་འོ་དེ་གི་རྣམ་པ་ཚོ་ལ་ཇུ་ལ་ཏིང་ཏིང་བྱུང་ར། ཨ་ནི་ང་ཚོ་ད་ཕའི་ནལ་ལི་ད་ངའི་ལ་ཤེས་པ་ཨ་ནི་ཀེ་ཧྥེ་དེ་ཀེ་ཧྥེ་བཙུགས་ཡ་རེད། ཀེ་ཧྥེ་ཌེར་ཀེ་ཧྥེ་ཨེན་ཌི་རེ་སི་ཊོ་རེན་ལ་ཇོ་ཡང་སྨྱོན་པར་ཤི། ཨ་ནི་འོ་འདི་ད་ཌེར་ཚང་མ་ཌེར་ག་ཅི་ཕེག་ཊི་རི་ཐོན་སར་ད་ཁ་ལི་ཁ་ལི། ཌེར་ཁ་ཚ་པོ་ཌེར་ཀེ་ཧྥེ་ལ་ནི་ཡ། གོ་ག་ཚ་བྱས་ཅང་རྗེས་མ་མ་འོངས་པ་ཡ་ཡར་རྒྱས་ཤུགས་འགྲོ་བསམ་བསམ་ན་ཡང་གོ་ག་ཚ་ལ་ཌེར་ཀེ་ཧྥེ་ཌེར་ག་ཅི་རྐྱང་རྐྱང་བཙུགས་བསྡད་ཅང་སྨྱོན་པར་ཤི། འོ་འདི་ཨེ་རྣམ་པ་ཚོ་ཚང་མ་ཨ་ནི་རྒྱབ་སྐྱོར་མང་སེ་གནང་རོགས་གྱིས་ལས་ར། འདི་ལ་བོད་ཡང་ང་ཚོ་འདི་ཡར་རྒྱས་འགྲོ་སོང་བསམ་ན་ཡང་ཡག་པོ་འདུག་ད་ད་ལྟ་དུས་ཚོད་འདི་ལ་ད་ཕར་ཚུར་དཀའ་ལས་རྒྱག་དུས་ཚོད་རོགས་ཡ། འོ་འདི། འོ་ནི་འདི་རུ་ཅི་རེད། ཏིང་ཏིང་ཆུ་གོ་རྣམ་པ་ཚོ། ང་འཛམ་གླིང་འདི་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།